ཨ་རིའི་རྒྱལ་ས་ཝ་ཤིན་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་རྩོམ་སྒྲིག་བྱས་པའི་སོན་རྩ་བྱིས་པའི་དེབ་ཕྲེང་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཕྱི་ཟླ་8་པའི་ཚེས་5་ནས་ཉིན་5་གི་རིང་བོད་བརྒྱུད་ནང་བསྟན་དང་ཨུ་རུ་སུ་གི་ཚན་རིག་མཁས་པའི་བར་དུ་བགྲོ་གླེང་ལྷན་ཚོགས་ཐེངས་དང་པོ་ཚོགས་ཏེ། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལྷན་ཚོགས་དབུ་བཞུགས་ལ་ཕེབས་པ་དང་ཨུ་རུ་སུའི་མི་སྣ་ཁག་གིས་༸གོང་ས་མཆོག་ལ་དམིགས་བསལ་གྱི་བཅར་འདྲི་ཞུས་ཡོད་པ་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། ལ་བརྗོད་བྱ་དེ་ལ་བགྲོ་གླེང་ཞུ་བར་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་སྤྲུལ་སྐུ་རིན་པོ་ཆེ་གདན་འདྲེན་ཞུས་ཡོད། ཏེ་ལོ་རིན་པོ་ཆེ་ནི་ཨུ་རུ་སུ་གི་རྒྱལ་ཁོངས་ཀྱི་མཁས་དབང་མེ་ཁི་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་གཙོ་འཛིན་ཡིན་པ་དང་། རིན་པོ་ཆེ་ཁོང་དེ་རིང་བལ་ཡུལ་ནས་ང་རང་ཚོའི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། ད་ཏེ་ལོ་རིན་པོ་ཆེ་ད་ཐེངས་ཀྱི་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་ཚོགས་པའི་ར་ཤི་ཡ་གི་ཚན་རིག་པ་དང་ད་ནང་པའི་མཁས་པ་མང་པོ་ཞིག་གི་བགྲོ་གླེང་ཐེངས་དང་པོ་འདི་ད་རིན་པོ་ཆེ་གི་དོན་གཅོད་ཁང་ནས་གོ་སྒྲིག་བྱས་པ་ཡིན་ཙང་། ད་ད་ཐེངས་ཀྱི་བགྲོ་གླེང་ཚོགས་འདུ་ཐེངས་དང་པོ་འདི་སྤྱི་ནས་བཤད་ན་རིན་པོ་ཆེ་ག་འདྲ་ཞིག་བྱུང་སོང་། ལགས་རེད། ད་ཨ་ལས་དང་པོ་སྔོན་ལ་ཡ་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ང་ཚོས་འདས་པའི་ད་ལོ་30་ལྷག་ཙམ་ཞིག་རིང་ལ་ཡ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་གྱུར་པའི་དེ་མིན་པའི་ད་ང་ཚོ་དགེ་བཤེས་དང་བླ་མ་ཨ་ནི་ནང་པའི་གི་མཁས་དབང་དང་ཨ་ནི་དེང་དུས་པའི་ཤར་ཕྱོགས་པའི་གི་ད་ཚན་རིག་པ་མང་པོ་ཞིག་མཉམ་དུ་ལ་ཡ་བགྲོ་གླེང་མང་པོ་ཞིག་འདུག་གནང་ཡོད་རེད། ད་བགྲོ་གླེང་གནང་ཡ་དེ་གསར་པ་དེ་འདྲའི་གང་ཡང་གང་ཡང་མ་རེད། ཡིན་ན་ཡང་ད་ང་གཉིས་མེད་འདས་པའི་དུས་ཚོད་ནང་ལ་ཡ་བགྲོ་གླེང་ལ་ཡ་འདུག་བཅར་ཡ་གི་འདུག་གོ་སྐབས་ཐེངས་མ་ཁ་ཤས་ཅིག་བྱུང་སོང་། དེ་མ་ཟད་ཀྱི་ནི་ཟུར་དུ་ནི་ཚོགས་འདུ་དང་དེ་འདྲའི་ཁ་ཤས་ཅིག་ལ་ཡ་འདུག་ཅིག་བཀའ་མོལ་གནང་པའི་སྐབས་དེ་ལ་ཡ་བཅར་ཡ་གི་འདུག་གོ་སྐབས་རེ་བྱུང་སོང་། ད་བར་དུ་ལ་ཡ་ད་ད་ལྟ་ཚན་རིག་དང་ཅིག་ནང་པ་གི་མཁས་དབང་བར་ལ་ཡ་ཅིག་བགྲོ་གླེང་ཚོགས་དེ་དེ་ད་ལྟ་སེམས་དང་སྲོག་གི་ལྟེ་གནས་ཁང་ཟེར་ད་དབྱིན་ཇི་སྐད་ལ་ཡ་Mind and Life Institute ཟེར་གི་འདུག་བ། དེ་ཁོ་རང་ཚོ་ད་གཙོ་བོ་རེ་ཅིག་གནང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ཡ་ད་ཐེངས་མ་ཁ་ཤས་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་ཚུལ་གནང་པ་དེ་འདྲ་ཅིག་ང་རང་འདུག་གོ་བྱུང་། དེ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། མ་འོངས་པ་ལ་ཡ་དེ་ཚོགས་འདུ་ནང་ལ་ཡ་དེ་ཨུ་རུ་སུ་པའི་ཚན་རིག་པ་དེ་འདྲས་བཅུག་ཐུབ་ན་ཡག་པོ་འདུག་ཟེར་བྱས་བྱས་དེ་འདྲས་ཅིག་བཀའ་ཕེབས་པ་ཅིག་ང་རས་གསལ་པོ་ཞེ་དྲག་དྲན་གྱི་འདུག་ད་དེ་སོང་ཙང་ད་དེ་ཁོ་དེའི་བཀའ་གནང་བྱས་ནས་ད་ལོ་མང་པོ་ཞེ་པོ་ཅིག་ཕྱིན་པ་རེད། ད་བར་དུ་ལ་ཡ་ད་དམིགས་བསལ་གྱི་ད་ཅིག་གི་ཨུ་རུ་སུ་པའི་ཚན་རིག་པ་དེ་འདྲས་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་མ་རེད། ད་ཟུར་སྦྱོང་དེ་འདྲས་བཅར་མཁན་དེ་འདྲས་ཐེངས་མ་ཁ་ཤས་བྱུང་བ་རེད་མ་གཏོགས་མཉམ་དུ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གཏམ་བཤད་གནང་ཡ་དང་ཅིག་བགྲོ་གླེང་ཚོགས་ཡ་དང་དེ་འདྲས་ཀྱི་ཨུ་རུ་སུ་པའི་ཚན་རིག་པའི་ད་ལྟ་བར་དུ་རྩ་ནས་ད་བཅར་ཡ་གི་གོ་སྐབས་ཙམ་བྱུང་ཡོད་མ་རེད། རེད། ད་དེའི་རྒྱུ་མཚན་ལ་བརྟེན་བྱས་ད་དེ་ངས་ཅིག་གལ་ཆེན་པོ་དང་རྩ་ཆེན་པོ་དང་ཅིག་གནད་འགག་ཆེན་པོ་ཅིག་མཐོང་བྱས་ནས་ཨ་ནི་ང་ཚོས་དེ་རུ་སོག་དོན་གཅོད་ཁང་ཅིག་ད་ཅིག་འགན་རེ་ཅིག་འཁྱེར་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོས་དོན་གཅོད་ཁང་དེ་སྤྱིར་བཏང་ང་ཚོས་ལས་འགུལ་སྤེལ་ཡ་དེ་ཁོ་ཆབ་སྲིད་གཅིག་པོ་གི་ལས་འགུལ་སྤེལ་ཡ་གི་ངས་དེ་ངོས་འཛིན་བྱེད་ཀྱི་མེད། ཆོས་ཕྱོགས་ཀྱི་ཐོག་ནས་རེད། རིག་གཞུང་ཐོག་ནས་རེད། ད་ནང་བཞིན་ང་ཚོ་ཤེས་ཡོན་གྱི་ཐོག་ནས་རེད། ད་ལྟ་ཚན་རིག་ད་ལྟ་ཨུ་རུ་སུ་ཚན་རིག་དང་བགྲོ་གླེང་ཚོགས་ཡ་དེ་གི་དེ་ཁོ་ཤེས་ཡོན་ཡར་རྒྱས་བཏང་ཡ་གི་ཐོག་ལ་ཡ་ད་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་ཙང་། དེ་འདྲས་ཅིག་ང་ཚོ་འདུག་ལས་ཁུངས་ནས་འདུག་གོ་སྒྲིག་ཞུས་བྱས་ད་དེ་རིང་ཚོགས་ཐེངས་ཐེངས་དང་པོ་འདྲ་བོ་ཅིག་འདུག་ཚོགས་ཡ་གི་གོ་སྐབས་བྱུང་བ་རེད། ད་ཉི་མ་བཞི་ཚོགས་པ་རེད། ཨོ། ཕྱི་ཟླ་8་པའི་གི་ཚེས་པ་5་དང་དགོངས་དག་5་དང་6་གཉིས་ལ་ཡ་ཨ་ནི་ནང་པའི་གི་མཁས་དབང་ཁ་ཤས་ཅིག་མཉམ་དུ་ལ་ཡ་འདུག་བགྲོ་གླེང་བྱས། སྔོན་འགྲོ། སྔོན་འགྲོ་ཟེར་བ་རེད་བ། ད་ཅིག་གི་ངོ་སྤྲོད་འདྲ་བོ་ཅིག་ཨ་ནི་འདི་རྗེས་ལ་ཡ་ཨ་ནི་ཕྱི་ཟླ་8་པའི་གི་ཚེས་པ་7་དང་8་གཉིས། ཉིན་གཉིས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་འདུག་ང་ཚོ་ཚོགས་འདུ་ཚོགས་ཡ་གི་ད་འདུག་སྐལ་བ་བཟང་པོ་རེ་ཅིག་འདུག་བྱུང་སོང་། ད་ཅིག་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་རེད། ལགས་སོ། རིན་པོ་ཆེ། ན་ད་ཐེངས་ད་འདི་འདྲ་གི་བགྲོ་གླེང་ཚོགས་འདུ་ཐེངས་དང་པོ་འདི་ཡིན་ཙང་། ད་ཚོགས་འདུ་ཐེངས་པོ་འདིའི་སྒང་ལ་ཅིག་མཉམ་ཞུགས་གནང་མཁན་གྱི་ར་ཤི་ཡ་གི་ཚན་རིག་པ་ཡིན་ན་མཁས་པ་སུ་སུ་ཡོད་ན། ཁོ་རང་ཚོ་གི་ཆེད་ལས་ག་རེ་ཡིན་པ་ད་ངོ་སྤྲོད་ཞིག་གནང་ན། རེད། ད་ད་ལྟ་ང་ཚོས་ད་བོད་སྐད་ནང་ལ་ཡ་ད་ཁོ་ཚོས་ད་དེང་སང་ཐ་སྙད་མང་པོ་ཞེ་པོ་ཅིག་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཨ་ལས་ཐ་སྙད་དེ་སུ་སུ་བདེན་པ་ཡིན་ཟེར་དེ་ཞུ་ཐུབ་པ་མི་འདུག་སྟེ། ད་ཡིན་ན་ཡང་ཨིན་ཇི་སྐད་ནང་ལ་ཡ་ད་neuroscience ཟེར་གྱི་འདུག་པ། ད་འདི་ཕལ་ཆེར་ཀླད་པའི་གི་ཚན་རིག་པ། ཨ་ནི་ཅིག་སེམས་ཁམས་རིག་པའི་ཚན་རིག་པ། ད་འདི་གཙོ་བོ་གྱུར་པའི་ད་ད་རེས་དེ་ད་ཁོ་སྤྱིར་བཏང་ཚན་རིག་ཟེར་དུས་སྒང་ལ་ཁོ་རང་ནང་ལ་ཡ་སྤྱིར་བཏང་ཚན་རིག་གི་སྡེ་ཚན་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་པ། ད་ཚན་རིག་སྡེ་ཚན་ཡོད་པ་ཚེ་ ཚང་མ་ལོ་ད་ང་ཚོས་ཉི་མ་གཉིས་ནང་ལ་ཡ་བགྲོ་གླེང་ཚོགས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་ད་རེས་ཀྱི་ཚོད་དེ་ཀླད་པའི་གི་ད་ཅིག་གི་ཚན་རིག་པ་དང་ནི་ཅིག་སེམས་ཀྱི་ཚན་རིག་པ། སེམས་ཁམས་རིག་པའི་གི་ཚན་རིག་པ། དེ་གཉིས་ཀྱི་ད་དེ་གཉིས་ཟེར་ན་ད་དེའི་སྡེ་ཚན་གཉིས་དེ་གཙོ་བོ་གྱུར་པའི་ད་ད་རེས་ང་ཚོ་འདུག་སེ་གདན་འདྲེན་ཞུས་གནང་བ་རེད། ལགས་སོ། ཁྱོན་བསྡོམས་པས་གཏམ་བཤད་གནང་མཁན་ཚན་རིག་པ་ཁག་བདུན་ཙམ་ཅིག་འདུག་སེ་གནང་བ་རེད། ལགས་སོ། ད་དེ་འདྲ་ཡིན་ན་ད་ད་རུང་ཅིག་ད་བོད་བརྒྱུད་ནང་བསྟན་གྱི་ཕྱོགས་ནས་ཡང་མཁས་དབང་མང་པོ་ཅིག་མཉམ་ཞུགས་གནང་འདུག་བ། ད་ནང་བསྟན་གྱི་ཕྱོགས་ནས་རྒྱལ་བ་རིན་པོ་ཆེ་ད་ཚོགས་མགོན་ལ་ཕེབས་རེད། ད་མ་ཡིན་པ་དང་བོད་པ་གི་ཆ་ནས་ཅིག་མཁས་པ་ག་ཚོད་ཅིག་མཉམ་ཞུགས་གནང་ཡོད་ན། ལགས་རེད། ད་ངས་དང་པོ་དམིགས་ཡུལ་ལྟེ་བ་འདྲ་བོ་དེ་ངས་ད་ང་རང་འཆར་གཞི་འདྲ་བོ་ཅིག་འདུག་སེ་ངས་བསམ་བློ་ག་རེ་བཏང་བ་རེད་ཟེར་ན། ད་ཚན་རིག་པ་དེ་གས་དེ་ཨུ་རུ་སུ་ཚན་རིག་པ་སོང་ཙང་། ད་དེ་རིང་སང་ང་ཚོའི་གདན་ས་ཁག་ལ་ཡ་ད་གཙོ་བོ་ད་མི་གའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡ་ད་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས་བུར་ཡ་ཐུ་བ་ཀལ་མུག་ད་ག་ནང་བཞིན་ཨུ་རུ་སུ་ཁོ་རང་ཚོའི་གྲྭ་པ་ཁ་ཤས་ཅིག་མང་ཆེ་བ་ཅིག་ད་ཕ་གིར་སློབ་སྦྱོང་གནང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཨུ་རུ་སུ་སྐད་དང་དེ་གས་དེ་ཚང་མ་ཡག་པོ་མཁྱེན་གྱི་ཡོད་རེད། མ་འོངས་པ་ལ་ཡ་ཁོ་རང་ཚོ་སློབ་སྦྱོང་དང་དེ་གས་དེ་ཚང་མ་མཐར་འཁྱོལ་བ་འདྲ་བོ་ཅིག་བྱུང་བ་ཡིན་ན། ཨ་ནི་ཨུ་རུ་སུ་ལ་ཕར་ལོག་འགྲོ་དུས་སྒང་ལ་ཡ་ཚན་རིག་པ་མཉམ་དུ་ལ་ཡ་ད་ཅིག་བགྲོ་གླེང་གནང་ཡ་དང་། ཞིབ་འཇུག་གནང་ཡ་དང་བཀའ་མོལ་གནང་ཡ་དང་། ད་དེ་གི་དེ་ད་འགན་འདྲ་བོ་དེ་ད་མང་ཆེ་བ་ཅིག་ད་ཁོ་ཚོའི་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ང་རང་དང་པོ་ཉིད་ལ་ཡ་འཆར་གཞི་དེ་ཨ་ནི་ཨུ་རུ་སུ་ནས་ཕེབས་པའི་དགེ་འདུན་པ་དེ་ཚོས་ངས་དེ་འདྲ་ཅིག་ཞུ་ཐུབ་ན་བསམ་པ་རེ་ཅིག་བྱུང་སོང་། ད་དེ་རིང་ཁོ་ཚོས་བཅར་ཐུབ་ཡས་དེ་བྱུང་མ་སོང་། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་མང་ཆེ་བ་ཅིག་ད་ལྟ་སློབ་གཉེར་གནང་དང་གནང་བཞིན་པའི་སྐབས་འདྲ་བོ་ཅིག་སོང་ཙང་། ཁོ་རང་ཚོ་ཕ་གིར་འཛིན་གྲྭ་འགྲོ་ཡ་དང་། ཚོགས་ཆོས་ར་འགྲོ་ཡ་དང་ད་དེ་གི་དེ་སྒྲིག་ཐག་ཅིག་སློང་དགོས་ཀྱི་ཡོད་རེད། སྒྲིག་ཐག་དེ་མ་སློང་པ་ཡིན་ན་ཡང་ཁོ་རང་ཚོ་ཕ་གིར་རྒྱུགས་སྤྲོད་སྤྲད་མི་ཆོག་པ་དེ་འདྲ་གི་སྒྲིག་གཞི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས། ད་ལྟ་སློབ་གཉེར་གནང་བསྡད་པ་མང་པོ་ཅིག་འདུག་ཕེབས་ཐུབ་ཡོད་མ་རེད། རེད། ད་འདི་གི་ཚབ་དེ་ལ་ཡ། འདི་གི་ཚབ་དེ་ལ་ཡ་ད་ད་ལྟ་ང་ཚོའི་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཡ་ད་སློབ་སྦྱོང་གནང་ག་ཕེབས་མཁན་དགེ་འདུན་པ་ད་ཕལ་ཆེར་ད་ད་ལྟ་བར་དུ་15་ལྷག་ཙམ་ཅིག་འདུག་ཕེབས་གནང་ཤག་འདི་གི་འདི་གདན་འདྲེན་ཞུས་བྱས། ད་འདི་ནང་ལ་ཡ་དགེ་འདུན་པ་མི་གྲངས་10་ཙམ་ཅིག་འདུག་ཕེབས་གནང་བ་རེད། ད་འདི་གི་འདི་ད་གཙོ་བོ་འདི་ད་དགེ་བཤེས་ལྷག་རྡོར་ད་ལྟ་འདི་ང་ཚོའི་དྷ་རམ་ས་ལ་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་བྱས། ད་ལྟ་ལྡི་ལི་ལ་ཡོད་པའི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། འདི་བྱས། ཨ་ནི་ཁོ་རང་ཚོ་ད་ལྟ་ཨེ་མོ་རི་སློབ་སྦྱོང་གནང་ག་ཕེབས་མཁན་ད་འདི་ན་དགེ་བཤེས་ཁག་བཞི་ཙམ་ཅིག་དང་ཨ་ནི་དེ་དགེ་འདུན་པ་ཁ་ཤས་ཅིག་ཁོ་རང་ཚོ་ད་ཁྱོན་བསྡོམས་པའི་ད་མི་གྲངས་ད་ང་ཚོའི་ནང་པའི་ངོས་ནས་ད་མི་གྲངས་12་ཙམ་ཅིག་ཆགས་འགྲོ་འདུག་དེ་འདྲ་ཅིག་ཁོ་རང་ཚོ་ད་མཉམ་ཞུགས་ཐོག་ད་ཁོ་རང་ཚོ་འདུག་གཙོ་བོ་ཁོ་རང་ཚོ་འདུག་གནང་བ་རེད། ལགས་སོ། ད་ཨེ་མོ་རི་ལབ་ཡ་དེ་ཨེ་མོ་རི་ཡུ་ནི་ཝར་སི་ཊི་ཟེར་བའི་ཨ་རིའི་ནང་གི་སློབ་གྲྭ་ཆེན་མོ་ཞིག་རེད། ད་དེ་གི་ནང་དུ་ཅིག་རྒྱ་གར་ནས་ད་དགེ་འདུན་པ་མང་པོ་ཞིག་ཚན་རིག་སློབ་སྦྱོང་ལ་ཡོང་གི་ཡོད་པ། ད་ཁོ་རང་ཚོ་ད་ཐེངས་ཚོགས་འདུ་འདི་ག་མཉམ་ཞུགས་གནང་བ་ཞིག་རེད། ད་རིན་པོ་ཆེ་ད་ད་ཐེངས་ཀྱི་གོང་དུ་ངོ་སྤྲོད་བྱས་པ་ལྟར། བགྲོ་གླེང་ཚོགས་འདུ་འདི་གི་ཉིན་གསུམ་པ་དང་བཞི་བ་ལ་རྒྱལ་བ་རིན་པོ་ཆེ་ཚོགས་མགོན་དུ་ཕེབས་ནས་ད་རྒྱལ་བ་རིན་པོ་ཆེ་གི་གསུང་བཤད་གནང་འདུག་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ཀྱི་ནང་དོན་གཙོ་བོ་དེ་ག་རེ་ཆགས་འདུག་ད་དྲང་པོ་ཞུས་པ་ཡིན་ན། ད་ང་དེ་གོ་སྒྲིག་བྱེད་མཁན་སོང་ཙང་ཁོ་ལས་ཀ་མང་པོ་ཅིག་རྒྱུ་མཚན་བལྟས་བྱས་ད་ཁོ་དཔེ་བཙུགས་དུས་འགོ་ནས་གཞུག་བར་དུ་ཆ་ཚང་ཅིག་ངས་དེ་མཉམ་ཞུགས་ཀྱི་ད་དུས་གོ་སྐབས་བྱུང་མ་སོང་སྟེ། ད་ཡིན་ནའི་ཅིག་ཁོ་གཙོ་བོ་དེ་ད་གཅིག་དེ་ང་ཚོས་ད་ལྟ་ང་ཚོ་ཚོགས་འདུ་ཚོགས་ཐུབ་པ་དེ་འབྲས་བུ་བཟང་པོ་ཅིག་རེད་བསམ་གྱི་འདུག་དེ་མ་ཟད་པའི་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་ངོས་ནས་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ང་ཚོས་ད་དུང་བགྲོ་གླེང་འདི་མུ་མཐུད་ནས་ད་ཚོགས་ཐུབ་ན་ཡག་པོ་འདུག་ཞེས་བཀའ་ཅིག་དགོངས་གཞི་བསམ་ཚུལ་དེ་འདྲས་ཅིག་འདུག་གནང་བ་དེ་ངས་བསམ་བློ་བཏང་པ་ཡིན་ན་དེ་ང་ཚོའི་ངོས་ནས་སྐལ་བ་བཟང་པོ་ཞིག་རེད་བསམ་གྱི་འདུག་ད་ཕྱོགས་མང་པོ་ཞིག་བལྟས་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ད་ཞེ་ས་འདྲ་བོ་དུ་མ་ཞུས་པ་ཡིན་ན་ད་ང་ཚོས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཅིག་མཉམ་རུབ་ཅིག་དབུ་བཞུགས་ཐོག་ལ་ཡ་ཅིག་ཚོགས་ཡ་དེ་སྤྱིར་བཏང་ནས་ང་ཚོས་ད་རྩ་ཆེན་པོ་དང་གལ་ཆེན་པོ་རེད་ཅེས་བརྩི་དང་བརྩི་གི་ཡོད་རེད་དེ། ད་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེའི་ངོས་ནས་ད་ཁོ་རང་ད་དགུང་ལོ་གང་ལ་གང་འཚམ་ཞིག་ཡར་ཕེབས་འགྲོ་གི་ཡོད་རེད། སྔོན་མའི་ནང་བཞིན་གྱི་ད་སྐུ་གཟུགས་ཐང་པོ་དང་ཅིག་ཤུགས་དང་དེ་འདྲས་དེ་ད་ཕལ་ཆེར་མེད་པའི་བཟོ་འདྲ་འདྲ་བོ་ཅིག་ད་རྣམ་པ་རེ་ཅིག་དེ་བསྟན་བསྡད་ཀྱི་འདུག་དེ་སོང་ཙང་ད་ང་ཚོས་ཀྱི་ད་ག་རེ་ཟེར་དགོས་རེད། ད་ལྟའི་ངོས་ནས་ད་ང་ཚོས་མ་འོངས་པ་ཅིག་བསམ་བློ་རེ་ཅིག་བཏང་བྱས་ག་རེ་ཟེར་དགོས་རེད། ད་ཅིག་ལས་འགུལ་འདྲ་བོ་དུ་མ་སོང་ན་མི་འདྲ་བ་ཅིག་ག་རེ་སྤེལ་དགོས་ཀྱི་འདུག་འཆར་གཞི་མི་འདྲ་བ་ཅིག་ག་རེ་སྤེལ་དགོས་ཀྱི་འདུག་ད་ཅིག་ རྟག་པར་ཅིག་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ད་ཅིག་ཚོགས་འདུ་བཅར་ཐུབ་མ་རེད་བ། དཀའ་ལས་ཁག་པོ་རེད། ད་ཁ་སང་ང་ཚོ་ཉི་མ་བཞིའི་ཚོགས་འདུ་ཚོགས་པ་རེད། ཉི་མ་གཉིས་དེ་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་མེད་པའི་ཐོག་ནས་འདུག་ཚོགས་པ་རེད། ཉི་མ་གཉིས་དེ་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཚོགས་པ་རེད་དེ། ཡིན་ན་ཡང་ཉིན་གུང་རྒྱབ་ཀྱི་ད་ང་ཚོའི་ཚོགས་འདུ་དེ་ད་ནམ་རྒྱུན་ཡིན་ན་ཆུ་ཚོད་དང་པོའི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ཆུ་ཚོད་དང་པོ་ནས་ཁོའི་ཆུ་ཚོད་3་པ་3་དང་ཕྱེད་ཀ་དེ་འདྲ་ཅིག་བར་དུ་དེ་འདྲ་ཅིག་ཚོགས་བསྡད་ཀྱི་ཡོད་རེད། ད་ཡིན་ན་ང་ཚོས་དེ་ཆུ་ཚོད་3་པ་བར་དུ་ང་ཚོ་ཚོགས་ཡ་གི་དེ་གོ་སྐབས་བྱུང་ཡོད་མ་རེད། ད་དེ་སྐྱབས་མགོན་རིན་པོ་ཆེ་ད་ཕྱོགས་གཅིག་ནས་ཁོ་མཛད་བྲེལ་རྒྱས་པོ་ཅིག་རེད། ཨ་ནི་ཡུལ་གྲུ་ཁག་མང་པོ་ཅིག་ལ་ཕེབས་འགྲོ་གི་ཡོད་རེད། རྒྱ་གར་ཁོ་རའི་ནང་ལ་ཡ་ད་ད་ལྟའི་ཁ་སང་ཕ་གི་ལྡི་ལི་བཞུགས་པའི་རིང་དེ་ལ་ཡ། ལྡི་ལི་ཁོ་རའི་ནང་ལ་ཡ་མཛད་འཆར་མང་པོ་ཅིག་ཆགས་བསྡད་ཀྱི་འདུག་དེ་སོང་ཙང་ང་ཚོའི་ཆུ་ཚོད་ང་ཚོའི་འདོད་པ་ང་ཚོའི་འདོད་པ་དང་རེ་བ་ཡོད་པ་ནང་བཞིན་གྱི་དེ་ཚོགས་ཡ་གི་དེ་བྱུང་ཡོད་མ་རེད། ད་ཡིན་ནའི་འདུག་སྤྱིར་བཏང་དེ་ང་ཚོ་ཚོགས་ཐུབ་པ་དེ་ད་སྐལ་བ་བཟང་པོ་རེད་བསམ་གྱི་འདུག་ངས། ལགས་སོ། རིན་པོ་ཆེ་ལགས། དེ་ནས་ད་འདི་ག་རེད། ད་ཨུ་རུ་སུ་གི་ཚན་རིག་པ་ཁག་ཅིག་ད་ཐེངས་འདི་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཕེབས་ཏེ་བགྲོ་གླེང་ཚོགས་འདུ་ལ་མཉམ་ཞུགས་གནང་གི་ཡོད་ཙང་། ད་ར་ཤི་ཡ་གི་ནང་དུ་སྤྱི་ནས་བཤད་ན་ཅིག་ཚན་རིག་པ་ཚོས་བོད་བརྒྱུད་ནང་བསྟན་ལ་ད་དོ་སྣང་ག་འདྲ་ཅིག་བྱ་གི་ཡོད་ན། དེ་བཞིན་དུ་ཡང་ཅིག་སེམས་དང་སྲོག་གི་བགྲོ་གླེང་འདི་གི་རིགས་འདི་ལ་དོ་སྣང་ག་འདྲ་ཅིག་ཡོང་གི་འདུག་ད་ངའི་བསམ་བློ་ལ་ཡ་ད་ད་ལྟ་འདི་ག་རེ་ཟེར་དགོས་རེད། འདི་ཁོ་རང་ཚོ་དམིགས་བསལ་དོ་སྣང་གསར་པ་དེ་འདྲའི་གང་ཡང་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་འདི་ཚན་རིག་པ་ད་ལྟ་ཨུ་རུ་སུ་ཚན་རིག་པ་དེ་གས་ཀྱིས་ཁོ་རང་ཚོ་འཛམ་གླིང་སྤྱི་གི་ད་ཁོ་རང་ཚོ་ཅིག་མཁས་དབང་མང་པོ་ཅིག་མཉམ་དུ་ལ་ཡ་དུས་རྒྱུན་དུ་ནས་ཁོ་རང་ཚོ་ཚོགས་འདུ་ཚོགས་ཡ་དང་། ཨ་ནི་བགྲོ་གླེང་མང་པོ་ཅིག་ཚོགས་བསྡད་ཀྱི་ཡོད་རེད། ཨ་ནི་ནུབ་ཕྱོགས་པའི་གི་མཁས་དབང་རྣམ་པ་ཚོ་ཁོ་རང་ཚོ་ཅིག་རྩོམ་བྲིས་རྒྱུ་དང་ཁོ་རང་ཚོ་མར་བྲིས་རྒྱུ་མང་པོ་ཅིག་ཁོ་རང་ཚོ་ཀློག་གནང་གི་ཡོད་རེད། དེ་སོང་ཙང་དེ་ཨུ་རུ་སུ་ཚན་རིག་པ་ལ་ཡ་གནས་ཚུལ་གསར་པ་དེ་འདྲ་གང་ཡང་མ་རེད། གནས་ཚུལ་མཁྱེན་བསྡད་པ་ཚོ་ད་ཁོ་ཚོ་ལོ་མང་པོ་ཅིག་བརྒྱུད་དེ་ང་རང་ཚོ་ང་ཚོའི་ཀུན་སྤྱོད་ཁང་ཟེར་ན་འགྲིག་གི་འདུག་ང་ཚོ་ཡང་ད་དུས་ཚོད་ཏག་ཏག་ཁོང་ཁྲོ་སྔ་ས་ནས་མ་བྱུང་བའི་ད་གནས་ཚུལ་ཅིག་མ་གཏོགས་དམིགས་བསལ་གྱི་གསར་པ་ཅིག་ཡོད་རེད། ལགས་སོ། ཏེ་ལོ་རིན་པོ་ཆེ། དེ་ད་ཐེངས་ཀྱི་སྐད་འདི་ཅིག་མཚམས་མཚམས་ནས་ཆད་འགྲོ་གི་འདུག་ཏེ་ལོ་རིན་པོ་ཆེ་དེ་རིང་འདི་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུ་ནས་ད་སི་ཀའི་པ་བརྒྱུད་དེ་ལས་རིམ་མཉམ་ཞུགས་གནང་གི་ཡོད་ཙང་། དྲ་ལམ་ལ་ཏོག་ཙམ་ཏོག་ཙམ་སྐྱོན་ཡོང་གི་འདུག་ད་ཕལ་ཆེར་ད་དྲ་ལམ་འདི་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། རིན་པོ་ཆེ། ད་ད་རུང་འདི་ད་མཇུག་མ་སྒྲིལ་བའི་སྔོན་འདི་ལ་ད་ཐེངས་ད་འདི་བགྲོ་གླེང་ཚོགས་འདུ་ཐེངས་དང་པོའི་སྐབས་འདི་ལ་ར་ཤི་ཡ་གི་ད་མི་སྣ་གཉིས་མོ་སི་ཀོ་གི་ཚོང་ལས་སློབ་གྲྭ་གི་སློབ་སྤྱི་དང་གསར་འགོད་པ་ཞིག་གིས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་བཅར་འདྲི་ཅིག་བྱས་འདུག་ད་བཅར་འདྲི་དེ་གི་ནང་དོན་ག་རེ་ཡིན་པ་མདོར་བསྡུས་ཀྱིས་ངོ་སྤྲོད་གནང་རོགས་གནང་། རེད། ད་ད་ལྟ་འདི་ང་ཚོས་གསར་འགོད་པ་ཁག་ཁ་ཤས་ཤིག་ང་ཚོས་འདུག་སེ་གདན་འདྲེན་ཞུས་པ་རེད། ཁོ་རང་ཚོས་ང་ཚོའི་དམིགས་ཡུལ་འདི་ད་ག་རེ་ཟེར་རེད། ཚན་རིག་ཚོགས་འདུ་འདི་འདུག་སེ་ཚོགས་པ་དེ་ཁོ་ཁྱབ་བསྒྲགས་ཡོང་ཡ་གཅིག་དང་། ཨ་ནི་མ་འོངས་པ་ལ་ཡ་ད་ང་ཚོས་སྤྱི་བཏང་ད་ནང་པ་ཟེར་དུས་ག་ལ་ཅིག་ག་རེ་ཟེར་བ་དེ། ཆོས་གཅིག་པུ་ཙམ་ལ་མ་བརྩི་ཡས་ཅིག་ཁྱབ་བསྒྲགས་ཅིག་ཡོང་ཡ་ཅིག་ད་ང་ཚོ་ཡིན་ན་ཅིག་ནང་པའི་བསྟན་པ་འདི་ཁོ་དུམ་བུ་གསུམ་ལ་བགོ་དགོས་ཡོད་གསུང་གི་ཡོད་རེད་བ། གཅིག་དེ་ཁོ་ལྟ་གྲུབ་ཅིག་ཡིན་པའི་ཐོག་ནས་གཅིག་བྱས། གཅིག་དེ་ཁོ་སེམས་ཁམས་ཚན་རིག་གི་དེ་འདྲ་ཅིག་ཡིན་པ་ངོས་འཛིན་བྱས། ཨ་ནི་གཅིག་དེ་ཁོ་དད་པ། ཆོས་ཅིག་ཡིན་པའི་ཐོག་ནས་ད་ཁོ་ཆོས་ཅིག་ཡིན་པའི་ཐོག་ནས་འདུག་སེ་ད་ངོས་འཛིན་བྱེད་དགོས་རེད། དེ་སོང་ཙང་ད་ང་ཚོས་ད་ནང་པ་སངས་རྒྱས་པའི་བསྟན་པ་དེ་ལྟ་གྲུབ་ཡང་ཆགས་དགོས་རེད། ཚན་རིག་ཡང་ཆགས་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ག་རེ་ཟེར་དགོས་རེད། ད་གསར་འགོད་པ་དེ་གས་ཁོ་མཉམ་རུབ་ཐོག་ལ་ཡ་ཁོ་རང་ཚོས་གདན་འདྲེན་ཞུས། ཁོ་རང་ཚོའི་བགྲོ་གླེང་དེ་ཆ་ཚང་ཅིག་ཉན། ཨ་ནི་དེ་འདྲས་བྱས་བྱས་ཨ་ནི་ཁོ་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་ལྷན་དུ་ལ་ཡ་ད་དྲི་བ་དྲིས་ལན་འདྲ་བོ་ཅིག་གནང་བྱས། ད་ཁོ་སྤྱི་བཏང་གཙོ་བོ་དེ་ད་ཁོ་སྤྱི་ཡོངས་དེ་ལ་ཡ་ད་ནང་པ་སངས་རྒྱས་པའི་བསྟན་པ་དེ་ཁོ་ཆོས་གཅིག་པུ་ཙམ་མ་རེད། ཁོ་ལྟ་གྲུབ་ཡང་རེད། ཚན་རིག་ཡང་རེད་ཟེར་གི་ད་ང་རང་ཚོ་ད་མང་ཚོགས་ལ་ཡ་ད་གོ་རྟོགས་སྤེལ་ཡ་དེ་ད་རེ་བ་འདྲ་བོ་ཅིག་དེ་ཅིག་བརྒྱབ་འདུག་བ། ལགས་སོ། ད་ཕྱི་ཟླ་11་པའི་ནང་ར་ཤི་ཡ་ན་ཚོགས་འདུ་ཆེན་པོ་ཞིག་ཚོགས་ཀྱི་ཡོད་ས་རེད་བ། དེ་གི་སྒང་ལ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གྱི་བཀའ་སློབ་ཅིག་གནང་ཡོད་ས་རེད། ད་ག་རེ་དོགས་པ་ཡིན་ན་བཤད་ཆོག་ཡིན་ན། ལགས་རེད། ད་དེ་ལ་ཡ་ད་ཁོ་རང་ཚོ་ད་དེ་ཚོགས་འདུ་ཆེན་པོ་ཅིག་ཚོགས་གནང་གི་ཡོད་རེད། ལོ་ལྟར་ཅིག་ད་ལྟ་དེ་སེ་ནར་ཇི་ཚོང་འབྲེལ་གྱི་མཐོ་རིམ་སློབ་གྲྭ་ཆེན་པོ་ཅིག་ཡོད་རེད། ཁོ་རང་ཚོ་ལོ་ལྟར་རེ་བཞིན་དེ་ཚོགས་འདུ་ཆེན་པོ་ཅིག་ཚོགས་གནང་གི་ཡོད་རེད། ད་དེ་ལ་ཡ་ཅིག་རྩོམ་པ་པོ་ཆེན་པོ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ཆབ་སྲིད་པ་ཟུར་པ་འདྲ་བོ་དང་། ཨ་ནི་ཅིག་དཔོན་པོ་ད་ཅིག་ག་རེ་ཟེར་ད་ཅིག་སྔོན་མ་སྲིད་འཛིན་དང་སྲིད་བློན་གནང་མཁན་གྱི་ཟུར་པ་དེ་འདྲ་མང་པོ་ཅིག་གདན་འདྲེན་ཞུས་བྱས། ཁོ་རང་ཚོ་ཅིག་བཀའ་སློབ་གནང་ཡ་དང་ད་དེ་འདྲའི་འདྲ་བོ་ཅིག་ང་ཚོས་ཁོ་རང་ཚོ་མཛད་རིམ་ཅིག་ ཚོགས་འདུ་ཆེན་པོ་ཅིག་ཚོགས་ཡོད་རེད། ད་ཁོ་རང་ཚོ་འདས་པའི་ལོ་གཉིས་རིང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཁོ་གདན་འདྲེན་ཞུ་ཡས་ཀྱི་ཁོ་རང་ཚོ་ཐབས་ཤེས་བཏང་པ་རེད་དེ། ད་ཡིན་ན་འདུག་སེ་ཕེབས་ཐུབ་ཡས་ཀྱི་འདུག་སེ་གོ་སྐབས་བྱུང་ཡ་བྱུང་ཡོད་མ་བྱུང་ཡ་དེ་དཀའ་ལས་ཁག་པོ་རེད་ཅེས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ན་ནིང་ལོ་ཐུབ་པ་ཅིག་ང་ཚོས་ཐད་ཀར་རྒྱང་སྲིང་ཐོག་ལ་ཡ་འདུག་སེ་ང་ཚོས་དུས་ཚོད་ཅིག་ད་གཏན་འབེབས་འདྲ་བོ་ཅིག་གནང་པའི་བཟོ་འདྲ་འདྲ་བོ་ཅིག་རེད། ད་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་ཡང་མཛད་བྲེལ་རྒྱས་པོ་སོང་ཙང་ཁོ་རང་ཚོ་ཚོགས་འདུ་ཚོགས་པའི་ཉིན་མོ་དེ་ལ་ཡ། སྐྱབས་མགོན་རིན་པོ་ཆེ་ཅིག་ཕ་གིའི་ས་ཆ་གཞན་པ་ཅིག་ལ་ཕེབས་པའི་ཅིག་སྐབས་དུས་རེ་ཅིག་སྐད་ཅིག་དེ་ང་ཚོ་གོ་སྒྲིག་ཞུ་ཐུབ་ཡོད་མ་རེད། ད་ད་རིང་འདི་ཁོ་རང་ཚོ་ཆེད་མངགས་ཚུར་རྒྱ་གར་ལ་ཚུར་བཅར་བྱས། ཨ་ནི་ག་རེ་ཟེར་དགོས་རེད་དེ། པར་ཆས་དང་དེ་ཁོ་རང་ཚོ་ཆེད་མངགས་ཚུར་བཅར་བྱས། དྲི་བ་དྲིས་ལན་རེ་ཅིག་གནང་བྱས། འདི་སང་ཉིན་གནངས་ཉིན་ཕྱི་ཟླ་11་ནང་ལ་ཡ་ཁོ་རང་ཚོ་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཡ། མང་ཚོགས་ལ་ཡ་ད་འདུག་བཀའ་སློབ་དེ་འདུག་བསྟན་གནང་ཡ་གི་འདུག་འཆར་གཞི་འགྲོ་རེད། ལགས་སོ། ད་རིན་པོ་ཆེ་དེ་ནས་ཡང་དེ་ད་ཐེངས་ཀྱི་བགྲོ་གླེང་གི་སྐབས་འདི་ལ་ད་མཚན་ཞབས་ངག་དབང་རྡོ་རྗེ་ལགས་ཀྱི་སྐོར་ནས་ཡང་ཅིག་པར་རིས་ཀྱི་འགྲེམས་སྟོན་ཅིག་ར་བྱས་འདུག་དེ་དང་ལྷན་དུ་ད་རྒྱལ་བ་རིན་པོ་ཆེ་དེ་ད་གཟིགས་སྐོར་ལ་ཕེབས་པ་མ་ཟད་ད་རུང་ཅིག་ད་ར་ཤི་ཡ་གི་མངའ་འོག་ན་ཡོད་པའི་དཔེར་ན་ཅིག་ཁྲུ་བ་དང་བུ་རི་ཡ་དང་ཁེའོ་མི་ཁ་དེ་ཚོ་ནང་ན་ད་སྔོན་ཆད་ད་ནང་པའི་མཁས་པ་ཆེན་པོ་མང་པོ་བྱུང་མྱོང་བ་གི་ལོ་རྒྱུས་ཅིག་ར་གསུངས་འདུག་དེ་གི་སྐོར་ནས་གནས་ཚུལ་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་ད་ལྟ་ཕ་གིའི་བུ་རི་ཡ་ལ་ཡ་མཚན་ཞབས་རྡོ་རྗེ་ཡབ་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཐེབས་རྩ་ཅིག་ཡོད་རེད། ཁོ་རང་ཚོ་ན་ནིང་ལོ་ཨ་ནི་ད་ལྟ་ང་ཚོའི་དྲིལ་བསྒྲགས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཨ་ནི་ཕར་བུ་རི་ཡ་ལ་ཡ་ཁོ་རང་ཚོས་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུ་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་རང་པར་གྱི་འགྲེམས་སྟོན་ཅིག་དང་ཨ་ནི་འདུག་རྡ་རམ་ས་ལ་ལ་ཡ་གོ་སྒྲིག་ཞུ་ཡས་ཀྱི་འདོད་པ་ཡོད་ཙང་། ཨ་ནི་ཁོ་རང་ཚོ་བཀྲ་ཤིས་ཕུན་ཚོགས་ལགས་ཕར་ཨུ་རུ་སུ་ལ་ཡ་གདན་འདྲེན་ཞུས་རྗེས་ཨ་ནི་ཉམས་ཞིབ་གནང་ག་དང་། པར་དང་ཨ་ནི་ག་རེ་ཟེར་གློག་བརྙན་གྱི་དེ་འདྲའི་པར་རྙིང་པ་དེ་འདྲའི་ཅིག་འདུག་ཕྱོགས་བསྡུས་བྱེད་ག་འགྲོ་རྗེས་བཀྲ་ཤིས་ཕུན་ཚོགས་ལགས་ཕར་ཨུ་རུ་སུ་ལ་ཕར་ཡ་ཕལ་ཆེར་ད་བདུན་ཕྲག་གཉིས་ལྷག་ཙམ་ཅིག་འདུག་སེ་སྐོར་ར་བརྒྱབ་བྱས་ཉམས་ཞིབ་གནང་ག་ཕེབས་པ་རེད། ན་ནིང་ལོ་དབྱར་ཁ་དུ་བ་ཞིག་རེད། དེ་བྱས་རྗེས་ཨ་ནི་ཁོ་རང་ཚོ་ད་ལྟ་དྲིལ་བསྒྲགས་ཀྱི་ཁྱབ་ཁོངས་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་དང་ཨ་ནི་མཚན་ཞབས་རྡོ་རྗེ་ཡབ་ཀྱི་ཐེབས་རྩ་གཉིས་ཨ་ནི་ཁོ་རང་ཚོ་ཟུང་འབྲེལ་ཐོག་ལ་ཡ་ཁ་སང་སྤྱི་ཟླ་4་པ་ཡིན་པ་ཡོད། ད་ངས་གསལ་པོ་ཞིག་ཞུ་ཐུབ་མི་འདུག་ཕལ་ཆེར་སྤྱི་ཟླ་4་པ་ཡིན་པ་ཡོད། དེ་ཁོ་རང་ཚོ་ཕ་གིའི་རྡ་རམ་ས་ལ་ལ་ཡ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་ནང་ལ་ཡ་མཚན་ཞབས་རྡོ་རྗེ་ཡབ་ཀྱི་ད་ཅིག་མཛད་རྣམ་དེ་འདྲས་ཀྱི་ད་འགྲེམས་སྟོན་ཅིག་འདུག་གོ་སྒྲིག་ཞུས་པ་རེད། དེ་ཡི་འགྲེམས་སྟོན་དེ་ད་ཁ་སང་མར་ལྡི་ལི་ལ་ཡ་ཚུར་མར་གདན་འདྲེན་ཞུས་བྱས། སྐྱབས་མགོན་རིན་པོ་ཆེ་འདུག་འགྲེམས་སྟོན་དེ་ལ་ཡ་ད་ཁྱུག་ཙམ་ཅིག་འདུག་གཟིགས་སྐོར་ཞིག་གནང་བ་རེད། ད་ནང་བཞིན་གྱི་ཨུ་རུ་སུ་ད་མཁས་དབང་དང་ད་དེ་གའི་ཕ་ནས་ཨུ་རུ་སུ་ནས་ཕེབས་པའི་ད་མི་གྲངས་57་ཙམ་ཅིག་ཡོད་རེད། ཁོ་རང་ཚོ་ཚང་མ་ལ་ཡ་དེ་འགྲེམས་སྟོན་དང་དེ་གའི་དེ་ཚང་མ་གཟིགས་ཡ་ཡི་འདུག་གོ་སྐབས་བྱུང་བ་རེད། ལགས་སོ། རིན་པོ་ཆེའི་དྲི་བ་མཐའ་མ་དེ་ཡིན། ད་རིན་པོ་ཆེ་ན་ནིང་གི་ཕྱི་ཟླ་11་པའི་ནང་ལ་རྒྱལ་བ་རིན་པོ་ཆེ་སོག་པོ་ལ་ཆིབས་བསྒྱུར་བསྐྱངས་རེད། ད་རིན་པོ་ཆེ་གིས་ཡང་གོ་སྒྲིག་བྱས་ནས་དེ་ཕེབས་ཡོད་རེད། ད་དེ་དུས་ཡང་སོག་པོ་གི་ནང་དུ་ཡང་ད་ག་རེ་སོག་པོ་གི་ཚན་རིག་པ་དང་ནང་པའི་མཁས་པ་བར་གྱི་བགྲོ་གླེང་ཐེངས་དང་པོ་དེ་ཚོགས་རེད། ད་ཚོགས་འདུ་ཐེངས་དང་པོ་ཚོགས་ཡ་དེ་གི་ཅིག་ད་ལྟ་འདི་འདྲ་བྱས་ནས་བལྟས་པ་ན་ནུས་པ་ག་འདྲ་ཞིག་ཐོན་གི་འདུག་ད་སྤྱིར་བཏང་ད་ང་ཚོས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཁ་སང་ཕ་གིའི་སོག་པོ་ལ་གཅིག་ཚོགས་པ་རེད། ད་ཚོགས་ཡའི་འདོད་པ་འདི་ད་ཕན་ཚུན་གཉིས་ཀ་ཕྱོགས་ནས་ཡོད་རེད། ད་འདི་མེད་པ་མ་རེད། ཚོགས་དགོས་ཀྱི་ཡོད་རེད། ཚོགས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོས་དུས་ཚོད་དང་དེ་གའི་དེ་འཐུས་ཤོར་མ་བཏང་པའི་ཐོག་ནས་ད་ཚོགས་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ནའི་ཚོགས་པ་ལ་ཡ་ཁོ་བསམ་བློ་དང་འཆར་གཞི་དང་འདི་ཡོད་པ་ཙམ་གྱིས་ད་ཁོ་འདི་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་ཚོགས་པ་ལ་ཡ་ཁོ་དཔལ་འབྱོར་གྱི་ཐོག་ནས་ཁོ་རྒྱབ་རྩ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཁོ་འགྲོ་སོང་བཏང་མཁན་ཅིག་དགོས་ཀྱི་ཡོད་རེད། འདི་ཡོད་པ་ཡིན་ན་ད་ཁོ་ང་ཚོ་ཚོགས་འདུ་འདི་ཡང་ནས་ཡང་དུ་དང་ཨ་ནི་བགྲོ་གླེང་ལ་སོགས་པ་ད་དེ་གའི་ང་ཚོ་ཡང་ནས་ཡང་དུ་ང་ཚོ་གོ་སྒྲིག་ཞུ་ཐུབ་ཀྱི་རེད། ད་འདི་གཙོ་བོ་ད་འདི་ཁོ་དཔལ་འབྱོར་གྱི་རྒྱབ་རྩ་བྱེད་མཁན་དང་རོགས་རམ་བྱེད་མཁན་ཡོད་མེད་ལ་ད་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་ངས། རེད། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ཡིན། ད་ཏེ་ལོ་རིན་པོ་ཆེ་གིས་དེ་རིང་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུ་ནས་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནས། རིན་པོ་ཆེ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱེད་ཚེ། ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་གཟའ་ཟླ་བའི་ཉིན་སོན་རྩ་བྱིས་པའི་དེབ་ཕྲེང་ཞེས་པའི་དེབ་40་ཐམ་པ་དབུ་འབྱེད་འགྲེམས་སྤེལ་གནང་བ་དང་། དེ་རིང་གི་ཀུན་གླེང་ལས་རིམ་ནང་དུ་དེབ་ཕྲེང་དེ་གི་ནང་དོན་དང་རྩོམ་སྒྲིག་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་ཐོག་བགྲོ་གླེང་ཞུ་བར་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་ཤེས་རིག་ལས་ཁུངས་ཀྱི་ཀུན་དགའ་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཀུན་དགའ་རྒྱལ་མཚན་ལགས་ནི་ཤེས་རིག་ལས་ཁུངས་ཤེས་ཡོན་ལྷན་ཚོགས་ཀྱི་རྩོམ་སྒྲིག་ཚན་པའི་ཕ་ཡུལ་ཤེས་བྱའི་བང་མཛོད་དང་གངས་ལྗོངས་སོགས་ཀྱི་རྩོམ་སྒྲིག་པ་ཡིན། དེ་ནས་དང་པོ་དེ་ཀུན་དགའ་རྒྱལ་མཚན་ལགས་དེ་རིང་གི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཐེངས་ད་དེབ་གསར་པ་དེབ་40་ཐམ་པ་ད་མཉམ་གཅིག་ཏུ་ཕར་ཅིག་དབུ་འབྱེད་གནང་བ་ཡིན་ཙང་། དེབ་40་ཐམ་པ་འདི་གི་ནང་དོན་གི་ཆ་ནས་ནང་དོན་ཁག་ག་ཚོད་ཅིག་ཡོད་ན། ལའོ། ཐོག་མ་དེ་ལ་ད་ཨ་རིའི་ཀུན་གླེང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། པད་མ་རྡོ་རྗེ། སྤྱིར་བཏང་ད་ལྟ་སོན་རྩ་བྱིས་པའི་དེབ་ཕྲེང་དེ་ཐོག་མ་དེ་ལ་ད་བརྒྱུད་རིམ་ཏོག་ཙམ་ཞུས་ན་བསམ་གྱི་འདུག་རོ། 2013་ལོ་ལ་འདི་འདྲ་གི་ཤེས་ཡོན་མཁས་པའི་སློབ་སྟོན་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་བ་རེད། དེའི་སྐབས་སུ་རྩ་བའི་གི་ལམ་སྟོན་མང་པོ་ཕེབས་ཡོད་རེད་དེ། ཡིན་ནའི་ད་གཙོ་བོ་དེ་གཞི་རིམ་འོག་མའི་གི་ཤེས་ཡོན་ཡར་རྒྱས་གཏང་དགོས་ཡ་དང་དགེ་རྒན་ཁྱད་ལས་ཡར་རྒྱས་གཏང་དགོས་ཡ་གི་དེ་འདྲའི་གི་ལམ་སྟོན་ཅིག་ཕེབས་ཡོད་རེད། ལམ་སྟོན་དེ་གཉིས་ཀྱི་ནང་ནས་ཨ་ནི་ཡང་2013་གི་ཕྱི་ཟླ་12་པའི་ནང་ལ་ཡང་བསྐྱར་ད་ལས་གཞི་དང་པོ་དེ་དང་འབྲེལ། གཞི་རིམ་འོག་མའི་ཤེས་ཡོན་དང་འབྲེལ་བའི་གི་ཐོག་ལ་ད་བྱིས་པའི་གི་ཀློག་རྩལ་ཡར་རྒྱས་ག་འདྲས་གཏང་དགོས་དེ། འདི་འདྲས་ཀྱི་ཐོག་ལ་ཡང་བསྐྱར་ལམ་སྟོན་ཕེབས་པ་ཡིན་ཙང་། ཨ་ནི་དེའི་གི་མཐའ་མའི་གི་གྲུབ་འབྲས་འདི་ལ་བྱིས་སྒྲུང་གསར་རྩོམ་ཞུ་དགོས་དང་དེ་ནང་བཞིན་བོད་སྒྱུར་ཞུ་དགོས་ཀྱི་དེ་འདྲའི་སྡེ་ཚན་གཉིས་བྱུང་བ་རེད། ད་ད་ལྟ་སོན་རྩ་བྱིས་པའི་དེབ་ཕྲེང་འདི་ལས་གཞི་དང་པོ་བྱིས་སྒྲུང་གསར་རྩོམ་དང་འབྲེལ་བའི་གི་ལས་གཞི་རེད། དེ་སྔ་ཡིན་ན་ད་ལྟ་2008་ལོ་ལ་རྒྱ་གར་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཁང་ནས་འབར་ག་དེབ་ཕྲེང་ཟེར་བྱིས་པའི་གི་ཡང་དེབ་ཕྲེང་འདི་འདྲའི་ཞིབ་འཇུག་ཞིག་བཏོན་བཞག་དེ་ལ་དེ་དང་གཞི་བཟུང་བྱས་ད་འགྲོ་སྟངས་དེ་འདི་གི་སྒྲོམ་གཞི་རེད་དེ། ཡིན་ནའི་ད་སྒྲུང་གི་མི་སྣ་ཡིན་ན་རེད། དེ་ནང་བཞིན་བརྗོད་གཞི་ཚང་མ་ལོ་ཨ་ནི་བོད་པ་རང་གི་ངོ་བོ་ལ་བྱས་ནས་མར་བྲིས་བཞག་པ་ཅིག་ཡིན་ལ། དེ་ནང་བཞིན་དེབ་ཕྲེང་ནང་ལ་བརྗོད་གཞི་དེ་དུས་ཆེན་སྐོར་ལ་དུས་ཆེན་དང་འབྲེལ་བའི་གི་བརྗོད་གཞི་ཡོད་རེད། ཁ་ལག་དང་འབྲེལ་བ་ཡོད་རེད། འབྲེལ་ལམ་གྱི་ཐོག་ལ་ཡོད་རེད། དེ་ནང་བཞིན་སྲོག་ཆགས་དང་འབྲེལ་བའི་ཐོག་ལ་ཡོད་རེད། འོ་དེ་འདྲ་གི་འདི་རིམ་པ་ལྔ་ཅིག་བྱས། དེ་ནང་བཞིན་བརྗོད་གཞི་ལྔ་དེ་ཡང་རིམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་སྡེ་ཚན་འདི་འདྲ་བོ་དེ་བྱེད་སྟངས་འོ་དེ་འདྲ་ཞིག་རེད་ལ། ལགས་སོ། ད་བརྗོད་གཞི་ཆེན་པོ་དོན་ཚན་ལྔ་འདུག་བ། བརྗོད་གཞི་རེ་རེ་ལ་ཡང་རིམ་པ་གསུམ་འདུག་བ། ན་དེབ་80། རིམ་པ་བཞི་ཡོད་རེད་ལ། དེབ་བཞི། རིམ་པ་བཞི་བྱས། ན་དེ་ད་ག་རེ། ད་དཔེར་ན་ཅིག་བོད་ཀྱི་དུས་ཆེན་གྱི་སྐོར་ཡིན་ན་ཁྱོན་བསྡོམས་པས་དེབ་ག་ཚོད་ཅིག་ཡོད་ཀྱི་རེད། དེབ་བརྒྱད་ཡོད་རེད་ལ། ཨོ་ལགས་སོ། ན་ད་བོད་ཀྱི་བརྗོད་གཞི་རེ་རེ་ལ་དེབ་བརྒྱད་བརྒྱད་ཡིན་ལ། ལགས་སོ། ད་དུས་ཆེན་གྱི་སྐོར་དེ་ལ་དེབ་བརྒྱད་ཡོད་ན་ཅིག་དེབ་བརྒྱད་པོ་དེ་གི་རིམ་པ་དེ་ག་འདྲ་ཅིག་ནས་འགྲོ་གི་ཡོད། རིམ་པ་དང་པོ་ནས་རིམ་པ་བརྒྱད་པ་བར་དུ་འགྲོ་གི་ཡོད་ན་ཚད་དེ་ག་འདྲ་ཅིག་ཡིན་ན། ད་དཔེར་ན་དུས་ཆེན་འདྲ་བོ་ལ་ཆ་བཞག་ན་དུས་ཆེན་དང་འབྲེལ་བའི་ཐོག་ལ་དེབ་བརྒྱད་ཡོད་པའི་ནང་ནས་དེབ་གཉིས་དེ་རིམ་པ་དང་པོ་རེད། རིམ་པ་དང་པོ་གི་ནང་ལ་ཚིག་གྲུབ་གཅིག་གཅིག་བྱས། ཨ་ནི་མགོ་དེ་ལ་ཚང་མ་ལ་ད་ཤོག་ངོས་རེ་རེ་ལ་པར་རེ་རེ་ཚང་མ་ལ་གཅིག་པ་གཅིག་རྐྱང་ཡོད་རེད་ལ། དེ་ནང་བཞིན་རིམ་པ་གཉིས་པའི་གི་ནང་ལ་ཡང་དུས་ཆེན་དང་འབྲེལ་བའི་ཐོག་ལ་དེབ་གཉིས་ཡོད་རེད། དེའི་ནང་ལ་ཨ་ནི་ཚིག་གྲུབ་གཉིས་གཉིས་བྱས། དེ་ནས་རིམ་པ་གསུམ་པའི་གི་ནང་ལ་ཚིག་གྲུབ་གསུམ་བྱས། རིམ་པ་བཞི་པའི་གི་ནང་ལ་ཚིག་གྲུབ་བཞི་བྱས་ནས་བལྟས་ད། ཚིག་གི་ཚོགས་འདྲ་བོ་ཞིག་ཡིན་པ་ན་རིམ་པ་རིམ་པ་ལ་ཚིག་གྲུབ་གཅིག་གཅིག་མང་དུ་ཕྱིན་ཡོད་རེད་ལ། རེད། ལགས་སོ། ན་དེ་འདྲ་ཡིན་ན་ད་དེབ་འདི་ཚོ་ཅིག་ད་ཕྲུ་གུ་ཆུང་ཆུང་ཚོ་དམིགས་ཀ་ཡིན་ཙང་ལོ་ཚོད་ཀྱི་སྒང་ནས་ལོ་ཚོད་ག་འདྲ་ཞིག་ལ་དམིགས་ཀྱི་ཡོད་པ་དང་། ཡང་དེ་བཞིན་དུ་གནས་ཚད་ག་འདྲ་ཞིག་ལ་དམིགས་ཀྱི་ཡོད་ན། ད་ ད་རྩ་བའི་གི་ད་ལྟ་དྲི་བ་དེ་ཡག་པོ་ཞིག་གོ་ཚོད་མ་སོང་ལ། རེད། ད་དེབ་འདི་འདྲ་མང་པོ་ཞིག་འདུག་བ། དེབ་དེ་ཚོ་ཅིག་ཕྲུ་གུ་ལོ་ཚོད་ཕྲུ་གུ་ལོ་3་4་5་6་ལོ་ཚོད་ག་འདྲ་ཞིག་ལ་དམིགས་དགོས་པ་ཡིན། ཡང་ཅིག་ཕྲུ་གུ་དེ་ཚོ་ཤེས་ཚད་ཅིག་ཡོད་རེད་བ། ཡང་བོད་ཡིག་གི་ཀློག་ཡག་གི་ཤེས་ཚད་དེ་ཅིག་གནས་ཚད་ག་འདྲ་ཞིག་ལ་དམིགས་ཡོད་ན། ལགས་སོ་ལགས་སོ། ད་དེ་སྔ་ཡིན་ན་ད་ལྟ་བོད་པའི་གི་ད་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་ལ་བྱིས་པའི་གི་སྒྲུང་དེ་འདྲས་བྲིས་ཡོད་རེད་ལ། རེད་དེ་ཡིན་ནའི་དེ་རིང་གི་བྱིས་པ་སོན་རྩ་བྱིས་པའི་གི་དེབ་ཕྲེང་དེ་སྔར་དང་མ་འདྲ་བའི་གི་ཕྲུ་གུ་ལོ་དམའ་རིམ་སྔོན་འགྲོ་གསུམ་པ་ནས་བྱས་ནས་དེ་འདྲས་ཀྱི་ཀློག་ན་འགྲིག་མཁན་ཅིག་རེད་ལ། ད་རྩ་བའི་གི་དེབ་ཕྲེང་དེ་ཚོ་ཡི་གེ་མ་ཤེས་མཁན་གྱི་སྔོན་འགྲོ་གསུམ་པ་བཞི་པ་གི་པར་བལྟས་ནས་པར་རིས་ཀྱི་ཐོག་ནས་ཀློག་ཡ་ཡོད་རེད། དེ་ནང་བཞིན་འཛིན་གྲྭ་དང་པོ་དང་གཉིས་པ་ནི་ད་ང་ཚོ་གི་ཡི་གེ་ཀློག་ཤེས་མཁན་ཡིན་ཙང་། དེའི་གི་ཐོག་ནས་ད་ག་རེ་ཡོད་རེད་ཟེར་ན། དེ་རིང་ང་ཚོ་གི་བྱིས་པའི་སྒྲུང་དེབ་ནང་ལ་ག་རེ་ཡོད་རེད་ཟེར་ན། ཕྲུ་གུ་ཚོ་གི་ཉིན་རེའི་འཚོ་བ་དང་སྒྲུང་གི་ནང་དོན་གཉིས་ཞེ་པོ་ཞིག་ཉེ་བོ་ཡོད་རེད་ད། དེ་ནང་བཞིན་ད་ཁྱད་ཆོས་གཙོ་བོ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། སྒྲུང་གི་ནང་ལ་མི་སྣ་ཚང་མ་ལ་བྱིས་པ་རེད། དེ་འདྲ་ཡིན་ཙང་སྒྲུང་གི་མི་སྣ་དང་ཀློག་མཁན་བྱིས་པ་གཉིས་ཁོ་རང་ཚོ་གཅིག་པ་ཡོད་པ་ཙང་དེ་གི་ཐོག་ནས་ཁོང་ཚོ་ལ་ཡང་ཚོར་སྣང་ཡག་པོ་ཞིག་སླེབས་པ་དང་། དེ་ལ་བརྟེན་ནས་ཡང་སོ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 ་གདེང་ཚོད་སླེབས་ཀྱི་ཁྱད་པར་ཞིག་བཟོ་རེད་ལ། དེ་གཅིག་ཡིན། དེ་ནས་ཁྱད་ཆོས་གསུམ་པ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ད་ཤོག་ངོས་ཚང་མ་ལ་རི་མོ་ཡོད་པ་ཙང་ཡི་གེ་ཡག་པོ་ཀློག་མ་ཤེས་ནས་རི་མོ་ལ་བརྟེན་ནས་གཤམ་གྱི་ཡི་གེ་དེ་ཚོ་གི་དོན་དག་གོ་ཐུབ་ཡས་ཀྱི་ཁྱད་ཆོས་ཡོད་ལ། ཨོ་ལགས་སོ། དེ་ནས་མཐའ་མ་འདྲ་བོ་འདི་ལ་ག་རེ་ཡོད་རེད་ཟེར་ན། ཁྱད་ཆོས་གཙོ་བོ་གཅིག་ག་རེ་ཟེར་ན། དེ་རིང་སོན་རྩ་བྱིས་པའི་དེབ་ཕྲེང་གི་ནང་ལ་སྐད་ཡིག་འདྲ་བོ་དེ་བྱིས་པའི་གི་བོད་སྐད་ཀྱི་རྨང་གཞི་གཙོ་བོ་བཞག་ནས་བྲིས་ཡིན་ཙང་ཞེ་དྲག་མར་གནས་ཚད་དམའ་བོ་ཡོད་རེད་ལ། དེ་གི་ཐོག་ནས་ཨ་ནི་བྱིས་པ་ཚོས་ལས་སླ་པོ་གོ་ཐུབ་པའི་གི་ཁྱད་ཆོས་གཅིག་ཡོད་རེད། དེ་ནང་བཞིན་ད་ཁྱད་ཆོས་གཙོ་བོ་གཅིག་ག་རེ་ཡོད་རེད་ཟེར་ན། སྐབས་ཁ་ཤས་ལ་ཚིག་དུམ། སྐབས་ཁ་ཤས་ལ་ཚིག་གྲུབ་ཁོ་རང་བསྐྱར་ཟློས་ཡང་ཟློས་བྱས་ཡོད་རེད། ད་མི་ཆ་ཞིག་ལྟ་བ་ཡིན་ན་བསྐྱར་ཟློས་ཡང་ཟློས་ཡིན་པ་ཡིན་ན་ཁྱད་མཚར་པོ་ཅིག་ཡོད་རེད། དེ་ཡིན་ནའི་བསྐྱར་ཟློས་ཡང་ཟློས་དེ་གི་ཁྱད་ཆོས་ག་རེ་ཟེར་ན། བྱིས་པ་གཅིག་གིས་ཚིག་གྲུབ་དང་པོ་དེ་ཀློག་དུས་ད་གཉིས་པ་གསུམ་པ་ལ་བསྐྱར་ཟློས་སླེབས་ཡོང་དུས། ཨའོ་ངས་དེ་ཀློག་ཤེས་ཀྱི་འདུག་ཨ་བསམ་བསམ་གྱི་གདེང་ཚོད་སླེབས་ཡོད་པ་ཙང་། ཨོ་ཁྱད་ཆོས་དེ་འདྲའི་གི་ད་ཁ་ཤས་ཅིག་ཡོད་རེད་ལ། ལགས་སོ། ལགས་སོ། དེ་ཀུན་དགའ་རྒྱལ་མཚན་ལགས། ད་དེབ་འདི་ཚོ་ཕྲུ་གུ་གི་དེབ་ཡིན་ཙང་། སྤྱིར་བཏང་གི་ང་རང་ཚོ་བོད་པ་ལ་དེབ་འབྲི་མཁན་མང་པོ་ཡོད་ན་ཡང་། ཅིག་ཕྲུ་གུ་ཆུང་ཆུང་གི་དེབ་འབྲི་ཡ་ལ་ཕྱོགས་གཅིག་ནས་ཅིག་ཤེས་རིག་སློབ་གསོའི་སྐོར་གྱི་ཉམས་མྱོང་དགོས་པ་དང་། ཕྱོགས་གཅིག་ནས་སེམས་ཁམས་རིག་པ་གི་ཉམས་མྱོང་དགོས་མཁན་ཞིག་རེད། ད་དེབ་འདི་ཚོ་ཅིག་རྩོམ་སྒྲིག་བྱ་མཁན་ཡིན་ན་འདྲ་གི། འབྲི་མཁན་དེ་ཚོ་ག་རེ་སུ་སུ་ཡིན་པ་དང་། ཡང་ཁོ་རང་ཚོ་ལམ་སྟོན་བྱ་མཁན་ག་རེ་ག་རེ་ཅིག་ཡོད་ན། ཨ་ལེ་ལགས་སོ་ལགས་པད་མ་ནི། དེ་སྔ་ཡིན་ན་ད་འོ་དེ་གི་རྒྱ་གར་གྱི་ད་ལྟ་བར་ག་དེབ་ཕྲེང་ལ་གཞི་བཞག་པའི་གི་ཐོག་ནས་ད་ལྟ་སོན་རྩ་བྱིས་པའི་དེབ་ཕྲེང་འདི་སླེབས་པ་རེད་ལ། ད་འདིའི་ནང་ལ་རྩ་བའི་གི་སྤྱི་ཁྱབ་སློབ་སྟོན་པ་འདྲ་བོ་འདི་ང་ཚོ་ད་ལྟ་མཁས་དབང་ཀྲིཤ་ན་ཀུ་མར་ཆགས་པ་རེད། ཁོང་རང་གི་ད་ལམ་སྟོན་འོག་ལ་འབུམ་རམས་པ་ལ་ཏི་ཀ་གི་ལས་འཆར་ཟབ་ཁྲིད་གནང་གིན་གནང་གིན་ལ། ད་ང་ཚོ་གི་ཐོག་མའི་གི་ཆ་ལ་སོན་རྩ་བྱིས་པའི་དེབ་ཕྲེང་བྲིས་ལ་གསལ་བསྒྲགས་ཤིག་བཏང་། གསལ་བསྒྲགས་བཏང་ནས་མི་བསྡུ་རུབ་བྱས་ནས། ཨ་ནི་ང་ཚོ་གི་རི་མོ་བྲིས་མཁན་གསུམ་དང་སྒྲུང་བྲིས་མཁན་15་བྱས་ནས་ཁོང་ཚོ་ལ་ཟབ་སྦྱོང་རིམ་པ་ཐེངས་ལྔ་གནང་ཡོད་རེད། ཟབ་སྦྱོང་རིམ་པའི་གི་ནང་ལ་སྒྲུང་བྲིས་བྲིས་བྱས་ཡོད་རེད་མ་གཏོགས། ཡང་སྒྲུང་རྗེས་ལ་བྲིས་ཡ་དེ་འདྲ་བྱུང་བྲིས་ཡོད་མ་རེད་ལ། རེད། ལགས་སོ། ན་དེ་བཞིན་དུ་ཡང་ང་རང་ཚོ་དེབ་འདི་ཚོ་ཚང་མ་ད་བྱིས་པ་གི་ཕྲུ་གུ་གི་དེབ་ཡིན་ཙང་། ནང་གི་རི་མོ་དེ་ཚོ་ཡང་ང་རང་ཚོ་སྲོལ་རྒྱུན་གྱི་ཐང་ཀ་ནང་བཞིན་བྲིས་ན་ཡོང་གི་མི་འདུག་བ། ད་དེབ་འདི་གི་ནང་གི་རི་མོ་འབྲི་མཁན་དེ་ཚོ་ཡང་ཆེས་དམིགས་བསལ་གྱི་སྦྱོང་བརྡར་ག་རེ་སྤྲད་ཡོད་པ་དང་། རི་མོ་ག་འདྲ་ཅིག་ཡིན་པ། རི་མོ་གི་ཁྱད་ཆོས་ག་རེ་ཡོད་ན། ལགས་སོ། ད་ང་ཚོ་གི་སོན་རྩ་བྱིས་པའི་དེབ་ཕྲེང་གི་ནང་ལ་ཐོག་མར་ཟབ་སྦྱོང་སྤྲད་སྐབས་སུ་ནི་རི་མོ་ལམ་སང་ད་བྲིས་ཡོད་མ་རེད། དེ་ནི་སྒྲུང་གི་ཐོག་མ་ཉིད་ནས་སྒྲུང་ག་འདྲས་བྲིས་ཡོད་རེད། དེ་ནང་བཞིན་དེ་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ག་རེ་ཡོད་རེད། དེ་ནང་བཞིན་ཕྲུ་གུ་གི་བློ་དང་འཚམ་པ་ག་འདྲས་བྲིས་ཡོད་རེད། དེ་ཚོ་ཚང་མ་སློབ་སྟོན་གནང་གིན་གནང་གིན་ལ་རི་མོ་སྟོན་པ་ཚོ་མཉམ་དུ་མཉམ་ཞུགས་གནང་ཡོད་རེད་ལ། དེའི་གི་ཐོག་ནས་ད་ཕྲུ་གུ་གི་སེམས་ཁམས་དང་མཐུན་པའི་གི་ཨ་ནི་རི་མོ་བྲིས་ཏེ། ད་ཁོང་ཚོ་གི་ཐོག་མ་ཉིད་ནས་ཟབ་སྦྱོང་གི་སྐབས་ནས་ཨ་ནི་ཤེས་བསྡད་ཡོད་ཙང་། ཨ་ནི་སློབ་ཕྲུག་གི་ད་བྱིས་པ་གསར་པ་ཚོ་གི་ལོ་ན་དང་འཛིན་རིམ་དང་པོ་གཉིས་པ་གི་སློབ་ཕྲུག་གི་བློ་དང་འཚམ་པ་བྲིས་དགོས་ཡ་དེ་ད་ཟབ་སྦྱོང་ཕུལ་བའི་གི་རྗེས་ལ་རི་མོ་བ་ཚང་མ་གིས་མཁྱེན་གྱི་ཡོད་རེད་ལ། ལགས་སོ། ཀུན་དགའ་རྒྱལ་མཚན་ལགས། ད་ད་ཐེངས་གསར་དུ་འགྲེམས་སྤེལ་བྱས་པའི་ད་དེབ་ཕྲེང་དེབ་40་ཐམ་པ་ཡོད་ཡ་འདི་ཚང་མ་ད་གསར་རྩོམ་བྱེད་ཡ་གི་དེབ་རྐྱང་རྐྱང་རེད་བ། དེ་བཞིན་དུ་ཡང་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ཕྲུ་གུ་ཆུང་ཆུང་ལ་དམིགས་པའི་ག་རེ་ཡིག་སྒྱུར་གྱི་དེབ་ཕྲེང་ཁག་ཅིག་ཡང་བཟོ་གི་ཡོད་ས་རེད། ད་ལྟ་དེ་གི་ཅིག་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་ན། ལགས་རེད། ད་དེ་ཚོ་ད་ལྟ་དེ་སྔ་2013་གི་ཚོགས་འདུའི་ནང་ལ་ད་བྱིས་པའི་ཀློག་རྩལ་དང་འབྲེལ་བའི་ཐོག་ནས་ད་བྱིས་པའི་གི་སྒྲུང་གསར་རྩོམ་དང་བོད་སྒྱུར་བྱེད་ཡས་ཀྱི་ལས་གཞི་ནང་ནས་ད་ལྟ་གཉིས་པ་བྱིས་པའི་གི་ སྒྲུང་ད་ལྟ་བོད་སྒྱུར་ཞུ་ཡ་གི་ལས་གཞི་ནང་ལ་ཡང་བསྐྱར་ཕྲུ་གུའི་ཁམས་དང་མཐུན་པ་དེ་འདྲའི་སློབ་སྟོན་ཞུ་ཞུ་བྱས་ནས་ཡང་བོད་སྒྱུར་ཞུས་ཡོད་རེད། ད་དེ་ཚོ་ཡང་ད་ལྟ་སོན་རྩ་བྱིས་པའི་གི་དེབ་ཕྲེང་དང་ཧ་ལམ་འདྲ་བོ་འདྲ་བོ་ཆགས་ཡོད་རེད་ལ། གནས་ཚད་དང་གང་ཅིའི་ཐད་ནས། ལགས་སོ། ད་ད་ཐེངས་དེབ་འདི་འདྲ་མང་པོ་ཅིག་ད་གཞི་ནས་དབུ་འབྱེད་བྱེད་ཡ་ཡིན་ཙང་། དེབ་འདི་ཅིག་འགྲེམས་སྤེལ་གནང་ཕྱོགས་ད་སློབ་གྲྭ་དེ་ཚོ་ཚང་མ་ལ་རིན་མེད་ཀྱི་སྤྲད་ཀྱི་ཡོད་ན། ཡང་ན་སློབ་གྲྭ་ག་བ་ཅིག་ནས་ཁོ་རང་ཚོ་འགྲེམས་སྤེལ་བྱེད་སྟངས་ག་འདྲ་ཅིག་ཡིན་ན། ད་སློབ་གྲྭ་ཁག་ལ་དེ་སྔ་ནས་ང་ཚོའི་ཤེས་རིག་ལས་ཁུངས་ཀྱིས་ད་དེབ་མང་པོ་ཅིག་པར་སྐྲུན་ཞུ་དང་ཞུ་བཞིན་པ་རེད། ཨ་ནི་པར་སྐྲུན་ག་ཚོད་ཞུ་བ་ཡིན་ན་ཚང་མ་ལོ་ད་སློབ་གྲྭ་ཁག་ལ་ང་ཚོ་གི་ད་ལྟ་ཕན་ཆད་ལ་རིན་མེད་བཀྲམ་ཞུ་བ་རེད། དེ་ནང་བཞིན་བྱས་ནས་ད་ལྟ་ང་ཚོ་གི་སོན་རྩ་བྱིས་པའི་དེབ་ཕྲེང་40་དེ་དབུ་ཅན་དབུ་མེད་གཉིས་ཆར་གྱི་ཐོག་ལ་རེད། དེ་ཚོ་ཚང་མ་ལོ་ད་གང་ལྟར་རིན་མེད་ཀྱི་ཐོག་ནས་ང་ཚོ་གི་སློབ་གྲྭ་ཁག་ལ་འགྲེམས་སྤེལ་ཞུ་བ་རེད་ལ། ལགས་སོ། ཅིག་དེབ་འདི་ཚོ་ཚང་མ་དབུ་ཅན་དང་དབུ་མེད་གཉིས་ཆ་སྒང་ན་གཟིགས་ཡོད་སོང་སོང་བ་རེད་པས། དེ་འདྲ་རེད་པས། དེ་ག་རེ་བྱས་ནས་དེ་འདྲ་བྱེད་དགོས་ དབུ་ཅན་དང་དབུ་མེད་གཉིས་ཆ་རེད་ལགས། དེ་འདྲ་བྱས་ནས་བཟོ་ཡག་གི་རྒྱུ་མཚན་ག་རེ་ཡིན་པ། ཨ་ལས། རྩ་བའི་གི་ད་ང་ཚོའི་དེ་སྔ་ཡིན་པ་ཡིན་ན་ད་ལྟ་ཤེས་རིག་གི་རྩ་འཛིན་ལམ་སྟོན་ཡོད་པ་ནང་བཞིན་བྱས་ནས་གཞི་རིམ་འོག་མ་གི་ནང་ལ་ད་ཡི་གེ་འབྲི་ཀློག་གཉིས་གཙོ་བོ་དེ་དབུ་མེད་ཡིན་པ་ཡིན་ཙང་། ད་དབུ་མེད་ཀྱི་ཐོག་ནས་པར་རྒྱག་ཡ་དེ་ད་རྩོད་མེད་བྱས། རེད། དེ་ཡིན་ནའི་ད་ལྟ་2016་གི་སྤྱི་ཟླ་4་པའི་གི་ནང་ལ་མཐའ་མ་དེབ་ཀྱི་སྒྲུང་དེབ་ཚང་མ་ལོ་བྲིས་ཚར་བའི་གི་རྗེས་ལ་མཐའ་མའི་གི་བསྐྱར་ཞིབ་ཅིག་གནང་བ་རེད། མཁས་པའི་གི་ད་ལྟ་མཁས་དབང་ཀྲིཤྣ་ཀུ་མར་དབུ་བཞུགས་ཀྱི་ཐོག་ནས། དེའི་སྐབས་སུ་ལམ་སྟོན་གྱི་ནང་ལ་དབུ་ཅན་དེ་ད་ཁོ་རང་ཚོ་གི་བོད་ཡིག་མཁྱེན་གྱི་མེད་ཡ་ཙང་སྦྱར་བདེ་བའི་གི་རྣམ་པ་ཞིག་གཟིགས་བྱས། ད་དབུ་ཅན་དེ་ཡག་པོ་འདུག་ཟེར་དེ་འདྲའི་དགོངས་འཆར་ཕེབས་སོང་། དེ་གཅིག་རེད། དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་ཡིན་ནའི། ཡང་རིགས་གཅིག་ད་ལྟ་གཟའ་མཇུག་གི་འཛིན་གྲྭ་དེ་ཚོ་ཚང་མ་ལ་ཡང་དབུ་ཅན་རང་ནས་དེ་འདྲའི་སློབ་ཁྲིད་གནང་མཁན་དེ་འདྲ་ཡོད་ས་རེད། ད་དེ་ཚོ་ཚང་མ་ལ་ཕན་ཡག་གི་གཅིག་ལ་དམིགས་བྱས་ནས་དེ་འདྲའི་དབུ་ཅན་དང་དབུ་མེད་གཉིས་ཀྱི་ཐོག་ལ་པར་བརྒྱབ་པ་རེད་ལ། ལགས་སོ། ད་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་དེབ་གསར་པ་མང་པོ་ཅིག་ད་འགྲེམས་སྤེལ་དང་གསར་བཟོ་བྱེད་བཞིན་པ་དང་། དེ་ཚོ་ཚང་མ་ཡང་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ། ད་ཤེས་རིག་གི་ལས་ཁུངས་དྲ་རྒྱ། ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་གི་ངོས་ན་ཚང་མ་PDF་གི་ཡིག་ཆ་སྒང་ནས་ཚང་མ་ཕབ་འདུག་བ། ད་ཐེངས་ཀྱི་དེབ་གསར་པ་འདི་ཚོ་ཁྱོད་རང་ཚོ་དྲ་རྒྱ་སྒང་བཞག་གི་ཡོད་ན་མེད་ན། ལགས་རེད་ལགས། ད་དེ་སྔ་ང་ཚོ་གི་ད་ལྟ་ཡང་དེ་སྔ་ཡིན་ན་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ཤེས་རིག.org་ལབ་ཡ་དེའི་ནང་ལ་བཞག་ཡོད་རེད། ད་ཕྱིས་སུ་ང་ཚོ་གི་བོད་ཡིག་སློབ་སྦྱོང་དྲ་ཚིགས་བཟོས་ཡོད་ཙང་། ཨ་ནི་ཕྱིས་སུ་ད་བོད་ཡིག་དང་འབྲེལ་བའི་གི་དེ་འདྲའི་གི་ཡིག་ཆ་ཚང་མ་ལོ་ཨ་ནི་ང་ཚོ་གི་བོད་ཡིག་སློབ་སྦྱོང་དྲ་ཚིགས་ནང་ལ་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ད་ང་ཚོ་གི་པར་སྐྲུན་ཆ་ཚང་ད་གྲུབ་ཚར་རེད། དེ་ནི་ཤེས་རིག་པར་ཁང་ནས་ད་མཐའ་མའི་གི་བཀོལ་སྤྱོད་ག་འདྲས་གནང་བ་ནང་བཞིན་བྱས་ནས་དེ་ཡར་ལེན་ནས། ཨ་ནི་དེ་ཚོ་སྔར་ནང་བཞིན་ཡང་བསྐྱར་ང་ཚོའི་དྲ་རྒྱ་གི་ནང་ལ་བཞག་ཡག་གི་འཆར་གཞི་ཡོད་ལགས། ལགས་སོ། ད་གལ་སྲིད་ཡང་ཅིག་རྡ་རམ་ས་ལ་ལ་ཡོང་མཁན་ཡིན་ན་འདྲ་གི། རྒྱ་གར་ན་ཡོད་མཁན་ཡིན་ན་འདྲ་གི། ཕྱི་རྒྱལ་ཅིག་ན་ཡོད་མཁན་ཅིག་གིས་ངས་དེབ་འདི་ཉོ་གི་ཡིན་ལབ་ན། ད་ལྟ་ཉོ་ཡ་ཡོད་ན་མེད་ན་གང་ནས་རག་གི་རེད། ད་ད་ལྟའི་ཆ་ལ་ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་སོན་རྩ་བྱིས་པའི་དེབ་ཕྲེང་འདི་བོད་ཀྱི་ཐེབས་རྩ་བརྒྱུད་ནས་ཨ་རིའི་རོགས་དངུལ་ཡིན་པ་ཡིན་ཙང་། ཨ་ནི་དེ་ཚོང་སྒྱུར་དེ་ཚོ་བྱེད་ཆོག་གི་མ་རེད། དེ་ཡིན་ཙང་སློབ་གྲྭ་ཁག་ལ་ད་ང་ཚོ་གི་དེ་ནི་རིན་མེད་བཀྲམ་ཞུ་དགོས་ར། སྔ་མ་ཡིན་ནི་དེ་སྔ་ཡིན་ནི་བཀྲམ་ཞུ་རེད། ད་ལྟ་ཡིན་ད་ལྟ་འགྲེམས་སྤེལ་མ་ནི་ཤེས་རིག་པར་ཁང་བརྒྱུད་ནས་འགྲེམས་སྤེལ་གནང་དང་གནང་བཞིན་པ་རེད་ལ། ད་ཡིན་ནའི་མི་མང་དཀྱུས་མ་གི་ཐོག་ནས་ད་ལྟ་དེ་བླུ་ཡོན་ཞུ་ཡ་ཡོད་རེད་ཟེར་ན་དེ་བླུ་ཡོན་ཞུ་ཡ་ཡོད་མ་རེད་ལ། ལགས་སོ། ན་ད་ཐེངས་ཀྱི་ད་དེབ་གསར་པ་འདི་ཚོ་ཕྲུ་གུ་ཆུང་ཆུང་ལ་དམིགས་ཡ་ཅིག་ཡིན་ཙང་། ཅིག་ད་སློབ་གྲྭ་ཆུང་བ་དེ་ཚོ་རེད། རྨང་གཞི་གི་སློབ་གྲྭ་དེ་ཚོ་རེད། ཡང་སློབ་གྲྭ་འབྲིང་བ་དང་དེ་ཚོ་ཕྲུ་གུ་རྒན་པ་དེ་ཚོ་ལ་དམིགས་པའི་ཡང་འདི་འདྲ་གི་དཔེ་ཚོགས་ཤིག་ཡོང་གི་ཡོད་ན་མེད་ན། ད་འཛིན་རིམ་ད་ལྟ་དཔེར་ན་དེ་སྔ་ཡིན་ན་ཤེས་རིག་ལས་ཁུངས་ཀྱིས་1990་ནས་བྱས་ནས་ད་ལྟ་ཕ་ཡུལ་ཤེས་བྱའི་བང་མཛོད་དེ་དབུ་འཛུགས་གནང་ཤག་དེ་གི་གནས་ཚད་འདྲ་བོ་དེ་འཛིན་རིམ་དྲུག་པ་ཡན་ཆད་ལ་དམིགས་ནས་དེ་སྔ་ཡན་ཆད་ཡིན་ན་བཟོས་ཤག་ད་ལྟ་ཡིན་ན་དེ་ག་རང་འགྲོ་ཡིན་བཞིན་པ་རེད་ཟེར་ཞུ་ཡ་ཡིན། དེ་ནང་བཞིན་གངས་ལྗོངས་འདྲ་བོ་ཅིག་ཡིན་ན་ང་ཚོ་གི་ལོ་ལྟར་རེ་བཞིན་གངས་ལྗོངས་བྱིས་པའི་སྙན་དེབ་ཟེར་ཚར་གཅིག་གཅིག་བཏོན་གྱི་ཡོད་རེད། དེ་ཚང་མ་ལོ་འཛིན་གྲྭ་གསུམ་པ་མན་ཆད་ལ་དམིགས་པ་ཡིན་ཙང་། ཨ་ནི་གངས་ལྗོངས་ཡོད་དོ་ཅོག་དེ་དབུ་མེད་ཀྱི་ཐོག་ནས་པར་སྐྲུན་ཞུ་དང་ཞུ་བཞིན་པ་རེད་ལ། ལགས་སོ། ད་འདི་དེ་རིང་གོང་དུ་ངོ་སྤྲོད་བྱས་ནོ་གི་ད་སོན་རྩ་བྱིས་པའི་དེབ་ཕྲེང་ལབ་ཡ་འདི་ད་ཕྲུ་གུ་ཆུང་ཆུང་ལ་དམིགས་པ་ཡིན་ཙང་། ཅིག་དེབ་དེ་གི་ཅིག་མཐུག་ལྷོད་དང་ཡང་ཅིག་ཆེ་ཆུང་གི་སྒང་ནས་བཤད་ན་ག་འདྲ་ཞིག་ཡོད་པ་དང་། ཡང་ཅིག་ཕྲུ་གུ་དེ་ཚོ་གི་དེབ་མཐུག་པོ་མཐུག་པོ་ཞིག་སྤྲད་ན་ཉོབ་ནས་ཡང་ཕར་ཀློག་ཐུབ་གི་མ་རེད་བ། དེ་གི་ནང་དོན་གི་ཆ་ནས་ཅིག་ཡང་རྒྱས་བསྡུས་ག་ཚོད་ཅིག་ཆགས་ཡོད་ན། ད་ད་ལྟ་པད་མ་རྡོ་རྗེ་ལགས་དྲི་བ་དེ་གསལ་བོ་ད་ཆགས་མ་སོང་། ཕལ་ཆེར་དེ་འདྲས་གསུང་གི་ཡོད་འདྲ། དེབ་ཀྱི་མཐུག་ཚད་དང་དེ་ཚོ། ང་ཚོ་གི་ད་ལྟ་སོན་རྩ་བྱིས་པའི་གི་དེབ་ཕྲེང་འདི་ཤོག་མང་པོ་ཞེ་དྲག་ཡོད་མ་རེད། རྩ་བའི་གི་ད་ལྟ་སྒྲུང་ཁོ་རང་གི་ནང་ལ་ཤོག་16་མིན་འདི་ཡོད་མ་རེད་ལ། ད་དེ་གཤམ་དེ་ལ་དགེ་རྒན་ལ་ལམ་སྟོན་དང་སོན་རྩའི་གི་དགོས་དམིགས་དེ་ཚོ་ད་དགེ་རྒན་ཚོ་གི་ཡང་ཞར་དང་ཞོར་ལ་གཟིགས་བསྡད་བྱས་ནས་དེ་འདྲས་ཞིག་བཅུག་བཞག་ཡོད་རེད། རྩ་བའི་གི་ཆ་ནས་དེབ་ཁོ་རང་གི་སྤུ་གུ་གི་ཀློག་ཡག་གི་དེ་ཤོག་གྲངས་16་རང་རེད་ལ། རེད། ད་ད་ལྟའི་བར་དུ་དེབ་འདི་ཅིག་བྱས་ན་ཡང་མི་མང་པོ་ཅིག་གིས་མཐོང་ཡོད་ཀྱི་རེད། ཁྱོད་རང་ཚོ་ཅིག་བསམ་ཚུལ་གསར་པ་འདྲ་འདྲ་དང་ཡང་ན་ཅིག་དེབ་འདི་གི་སྒང་ནས་ཅིག་བཟོ་བཅོས་རྒྱག་དགོས་ཀྱི་འདུག་ཟེར་བའི་གི་དེ་འདྲ་གི་བསམ་ཚུལ་དེ་འདྲ་སླེབས་སོང་ངས། ད་ད་ལྟ་ང་ཚོ་གི་དེབ་འདི་དབུ་འབྱེད་ཞུས་ནས་ཉི་མ་ལྔ་མིན་འདི་འགྲོ་མ་རེད། ད་སྐྱེས་ནས་ད་བྱིས་པ་ལོ་5་འདི་ཉི་མ་ལྔ་འགྲོ་བཞིན་རེད། དེ་འདྲ་ཡིན་ཙང་དམིགས་བསལ་དེ་འདྲའི་གི་ད་ལྟ་བསམ་འཆར་དེ་འདྲ་ག་ཕེབས་མ་སོང་ལ། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོ་བོད་ཀྱི་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་སོན་རྩ་བྱིས་པའི་དེབ་ཕྲེང་ལབ་ཡག་གི་དེབ་40་ཐམ་པ་བདུན་ཕྲག་འདི་གི་གཟའ་ཟླ་བའི་ཉིན་འགྲེམས་སྤེལ་བྱས་པ་དེ་གི་སྐོར་ནས་ང་རང་ཚོས་ད་གོང་དུ་བཅར་འདྲི་ཞུ་ས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་རྩོམ་སྒྲིག་ཚན་པའི་ད་ཕ་ཡུལ་ཤེས་བྱའི་བང་མཛོད་དང་གངས་ལྗོངས་སོགས་ཀྱི་རྩོམ་སྒྲིག་པ་ཀུན་དགའ་རྒྱལ་མཚན་ནས། ད་ཀུན་དགའ་རྒྱལ་མཚན་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། པད་མ་རྡོ་རྗེ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་ལ་གཏོར་བཤིག་ཚབས་ཆེན་གཏོང་གི་ཡོད་པ་དང་། ཡང་སྲིད་དོན་བཙོན་པ་ཟུར་པ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་སུ་ད་དམིགས་བསལ་གྱི་བཅར་འདྲི་བྱས་པ་ཞིག་གི་བརྗོད་བྱ་གཉིས་ཀྱི་སྒང་ནས་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ཚང་མ་གིས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།